འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་ཀོ་སི་པོ་གི་བརྙན་འཕྲིན་རེད། ག་རང་ཐོག་ལ་ཤོད་ཀྱི་ཟེར་བ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་དོན་ལྔ་བཏང་བ་ཡིན་ན། ད་ཨ་མི་རི་ཀ་གི་སྲིད་འཛིན་ཟུར་པ་ཨོ་བྷ་མ་དང་ད་ལྟ་གི་སྲིད་འཛིན་ཌོ་ནལ་ཁྲམ་གཉིས་བར་ལ། ད་དམིགས་བསལ་གྱི་གནད་དོན་གྱི་དེ་འདྲའི་ཨ་ནི་རྩོད་གཞི་ཆེན་པོ་ཆགས་བཞིན་པ་ཟེར་གི་རེད་པ། གང་ལྟར་དེ་རིགས་ཀྱི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཤོད་ཀྱི་ཡིན། ད་དེ་རིང་ཕྱི་ཟླ་2་པའི་གི་ཚེས་པ་22་ཉིན་མོ་དེ་ལ་གནས་ཚུལ་དོན་ལྔ་བཏང་བ་ཡིན་ན། གོང་ཞུས་ལྟར་ཨ་མི་རི་ཀ་གི་སྲིད་འཛིན་ཟུར་པ་དང་ད་ལྟ་གི་སྲིད་འཛིན་གཉིས་བར་ལ་རྩོད་གླེང་ཆེན་པོ་གཅིག་ཆགས་བཞིན་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་འདུག་དེ་འདྲ་ཡིན་ན་ད་ཁོང་གཉིས་ཀྱི་དམིགས་བསལ་གྱི་དབང་ཆ་དང་། དེ་བཞིན་ཁོང་གཉིས་ཀྱི་སྲིད་དོན་གྱི་ཚོགས་པ་དེ་འདྲ་གི་བར་ལ་མ་ཡིན་པ། ད་སྣང་སྲིད་ཟེར་གྱི་རེད་པ། འཇིག་རྟེན་ཁམས་ནང་ལོགས་ལ་ཨ་ནི་ཅིག་ཕྱི་མི་གཞན་པ་ཡོད་མེད་ཟེར་ཡ་དེ་འདྲ་གི་གསང་བའི་གནད་དོན་གྱི་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ད་རྩོད་གླེང་ཆེན་པོ་ཆགས་བཞིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཡིན་ཙང་མ་ད་དེ་འདྲ་ཡིན་ན་གང་འདྲ་རེད་འདུག་ཟེར་ཙམ་པ། དེ་འདྲ་ཡིན་ན་ད་གཙོ་བོ་དེ། དེང་རབས་ཀྱི་ཚན་རིག་པ་དེ་ཚོ་མང་པོ་ལ་ཧ་ཅང་གི་གནད་འགག་ཆེ་བའི་གི་དོགས་གནད་ཆེན་པོ་གཅིག་ཡོད་བསྡད་པ་དེ་ཅི་རེད་ཟེར་ཙམ་པ། ད་འཇིག་རྟེན་ས་གོ་ལ་འདིའི་གི་ཕྱི་ལོགས་ལ་ཨ་ནི་ཅིག་དམིགས་བསལ་གྱི་ད་སྲོག་ཆགས་ཟེར་གི་རེད་པ། ད་གང་ལྟར་དེ་འདྲས་ཡོད་མི་ཡོད་ཀྱི་གནས་ཚུལ་ཐོན་བསྡད་པ་དེ་འདྲས་ཆགས་ནི་རེད། ད་དེ་ལ་ཡོངས་གྲགས་ཀྱི་ཐོག་ནས། UFB ལབ་ཡ། ད་དེ་ལ་ཅི་ཟེར་གི་ཡོད་རེད་ཟེར་ཙམ་པ། ངོས་འཛིན་མ་ཐུབ་པའི་གི་དངོས་པོ་འདྲ་ཟེར་ཡ་ཅིག་རེད་པ། འཕུར་སྐྱོད་བྱེད་བཞིན་པའི་གི་དངོས་པོ། Unidentified Flying Object ལབ་ཡ། ད་གང་ལྟར་དེ་འདྲ་ཅིག་མིང་བཏགས་བསྡད་རེད། དེ་ཡིན་ཙམ་པ་ད་དེ་ཧ་ལས་པ་གི་འགྲེལ་བརྗོད་མི་ཐུབ་ཡ་གི་ངོ་མཚར་ཆེན་པོ་འདྲ་ཅིག་ཨ་ནི་ཅིག་སྔོན་མ་ཚན་རིག་པ་བར་སྣང་ལ་སྐྱོད་མཁན་དེ་འདྲ་མང་པོ་གི་རིག་བསྡད་པའི་དེ་འདྲ་གི་གནས་ཚུལ་ཡིན་དུས། ད་མང་པོ་བཤད་ཀྱི་དེ། ཨ་ནི་འདིའི་བར་སྣང་གི་ནང་ལོགས་ལ་ཟེར་གི་རེད་པ། ད་ང་ཚོ་འཇིག་རྟེན། ང་ཚོ་འཇིག་རྟེན་ཟེར་ན་རེད། ད་ང་ཚོ་གི་ས་གོ་ལ་འདི་ལས་འདས་པའི་གི་ད་འཇིག་རྟེན་གྲངས་ཁམས་ལབ་དུས་ཙམ་པ་ཧ་ལས་པ་གི་ཆེན་པོ་མ་རེད། དེའི་ནང་ལོགས་ནས་ད་ང་རང་ཚོ་གི་གོ་ལ་འདི་འདྲ་ཡིན་ན། གཟའ་སྐར་གོ་ལ་གཅིག་རེད་ནི་མ་རེད། དེ་ཡིན་ཙམ་པ་ད་དེའི་གི་ཕྱི་ལོགས་ལ་ཨ་ནི་ཅིག་དམིགས་བསལ་གྱི་སེམས་ཅན་དེ་འདྲ་ཡོད་ཚུལ་གི། ད་དེ་འདྲ་གི་དམིགས་བསལ་གྱི་གནད་འགག་ཆེན་པོ་ཞིག་གནད་དོན་རེད། དེ་ལས་རེད། དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་ཐོག་ནས་ཁོ་གཉིས་བར་ལ་རྩོད་གླེང་ཆགས་ཡོད་པ་ཟེར་གི་རེད་པ། དེ་འདྲ་རེད་དེ་ཤག་ད་དེ་འདྲ་ཡིན་ན་ཨ་ནི་ཅིག་ཨ་མི་རི་ཀར་ཆ་མཚོན་པ་ཡིན་ན་ཧ་ལས་པ་གི་གནད་འགག་ཆེ་བའི་གི་གསང་བ་ཟེར་གི་རེད་པ། ད་གང་ལྟར་དེ་འདྲ་ཅིག་ཡིན་པ། དེ་ཡིན་ཙམ་པ་ད་ཨོ་བྷ་མ་གིས་ཨ་ནི་ཅིག་སྔོན་མ་2022་31ནས་བཟུང་དེ་དང་འབྲེལ་བའི་ཁོ་རང་གི་ཅིག་རྩིས་ཟེར་སྐད་ཆ་བཤད་བསྡད་པ། ལྷག་པར་དུ་དྲི་བ་གཅིག་དང་འབྲེལ་བའི་གི་ལན་རྒྱག་རྒྱུའི་ནང་ལོགས་ལ་ཁོ་གིས་ད་དམིགས་བསལ་གྱི་ཕྱི་མི་གནས་སྡོད་པ་ཟེར་གི་རེད་པ། ཡང་མིན་ན་ཕྱི་སྡོད་ཡུལ་མི་འདྲ་ཟེར་གི་མི་འདུག་ད་དེ་འདྲའི་གི་གནད་དོན་དང་འབྲེལ་བའི་ཐོག་ནས་ཡིན་ན་ནི་ཁོ་རང་གི་དེ་འདྲ་གི་ཐོག་ལ་ནི་ལན་རྒྱབ་ག་རེ་ལབ་གི་རེད། ཐུབ་ཡ་ཅིག་ཆགས་གི་མ་རེད། དེ་གསང་བ་ཆེན་པོ་ཡིན་པའི་གི་གནས་ཚུལ་ཅིག་བཤད་ཡོད་པ་ཡིན། ད་ད་ལོ་ཉེ་བའི་ཆར་རང་ནང་ལོགས་ལ་ཁོ་རང་གི་སྐད་ཆ་བཤད་རྒྱུ་ཅི་རེད་འདུག་ཟེར་ཙམ་པ། ད་ང་ཚོ་ནམ་རྒྱུན་བཤད་བསྡད་པའི་གི་ཨེ་ལན་ལབ་ཡ་ཅིག་ཡོད་རེད་པ། འདི་འདྲ་ཡིན་ན་ད་ས་གོ་ལ་ལས་འདས་པའི་གི་ནི་ཅིག་ཕྱི་མ། ང་ཚོ་གོ་ལ་ལས་འདས་པའི་གི་ད་འཛམ་གླིང་ཕྱི་མ་ཟེར་ཡ། གང་ལྟར་དེ་འདྲའི་ནང་ལོགས་སྡོད་མཁན་གྱི་སེམས་ཅན་ཟེར་གི་རེད་པ། ད་གང་ལྟར་དེ་འདྲ་ཡོད་མེད་ཀྱི་ཐོག་ལ་སྐད་ཆ་དྲིས་དུས་ཁོ་རང་གི་ལན་རྒྱག་རྒྱུ་དེ། འདི་ཡོད་པ་དེ་དངོས་གནས་ཡིན་པ་དེ་འདྲ་ཅིག་གི་རྒྱབ་པ་ཆགས་འདུག་བ། ཡིན་པས་ནི་ད་དེ་ཁོ་རང་གི་མཐོང་མ་མྱོང་ཟེར། དེ་འདྲ་ཅིག་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་དེ་འདྲ་ཅིག་ཆགས་བསྡད་པ་རེད་འདུག་དེ་དང་མཉམ་དུ་ཁོ་གིས་ཅིག་བཤད་ནས་ཟེར་ན། ང་ཚོ་འཇིག་རྟེན་གྲངས་ཁམས་དེ་ཧ་ལས་པ་གི་རྒྱ་ཆེན་པོ་དེ་འདྲ་ཅིག་རེད་པ། ད་ལྷག་པར་དུ་ཉི་མའི་གི་ཁྱིམ་རྒྱུད་དེ་ཚོ་གི་བར་ཐག་དེ་རྒྱ་ཆེན་པོ་ཡིན་དུས། ཨ་ནི་ཅིག་ཕྱི་སྡོད་ཡུལ་མི་དེ་ཚོ་ཡིན་ན་ད་ལྟ་ཨེ་ལན་ལབ་ཡ། འདི་ཚོ་ཨ་ནི་ཅིག་ང་ཚོ་གི་ས་གོ་ལ་གི་ཐོག་ལ་ཡོང་རྒྱུ་ཟེར་ཡ་དེ། ད་རུང་ཡིན་ན་ཚད་གཞི་གི་ཐོག་ནས་ཧ་ཅང་གི་དམའ་པོ་ཡིན་པའི་གི་དེ་འདྲ་གི་བཤད་ཤག་ཡིན་པ་ཡིན་ནའི་ཚན་རིག་པ་མང་པོ་གིས་ཡིན་ན་ཨ་ནི་ཅིག་འདི་ཡོད་སྲིད་པ་དང་། འདི་ཡོད་ན་ཨ་ནི་འཇིག་རྟེན་ཁམས་ནང་ལོགས་ལ། འཇིག་རྟེན་ཁམས་ནང་ལོགས་ལ་ཡོད་པ་ཆགས་པ་ཡིན་ན། འདི་ཨ་ནི་ཅིག་ས་གོ་ལ་གི་ཐོག་ལ་ཨ་ནི་ཅིག་མགྱོགས་པར་ཡོང་ངེས་པ། འདི་ཡོང་བ་ཡིན་ན་འདི་གི་ཅིག་ང་ཚོ་འགྲོ་བ་མི་ཟེར་གྱི་འདི་གི་ཐོག་ལ་ཉེན་ཁ་ཧ་ཅང་ཆེན་པོ་ཡོང་རྒྱུ་གི་ ད་གང་ལྟར་དེ་འདྲ་གི་གནས་ཚུལ་ཤེས་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ཙང་མ་ད་ཨོ་བྷ་མ་གིས་དེ་འདྲ་བཤད་ཡོང་དུས་འདི་དེ་ལ་ད་ཆི་ཟེར་གི་རེད་པོ་ཅིག་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་ཕ་གི་ཡིན་ན་དགག་པ་ཆེན་པོ་བརྒྱབ་ཡོད་པ། ལྷག་པར་དུ་ཁོ་རང་ཡིན་ན་སྔོན་མ་བཅར་འདྲི་ཅིག་དང་འབྲེལ་བའི་ཐོག་ནས་དེ་འདྲའི་ལ་ཅིག་ཡིད་ཆེས་མེད་ཚུལ་བཤད་བཞག་པ་ཆགས་འདུག་དེ་ཡིན་པ་ཡིན་ན་ད་ད་རེས་ཨོ་བྷ་མ་གིས་དེ་འདྲ་ཅིག་བཤད་ཡོང་དུས་ནི་ཁོ་རང་བཤད་རྒྱུ་དེ་ཨོ་བྷ་མ་གིས་འདི་རེ་བཤད་རྒྱུ་དེ་ཁྲིམས་འགལ་ཡིན་ཚུལ། ནི་གསང་བ་ཕྱི་ལ་གཏོར་ཚུལ། དེ་འདྲ་བཤད་ཡོང་དུས་ད་དེ་འདྲ་ཁོ་བཤད་ཚར་དུས་ནི་ད་ལྟ་ད་གཙོ་བོ་དེ་འདི་ཚོ་གི་གནད་དོན་དང་འབྲེལ་བའི་ཐོག་ནས་ཡིན་ན་ཨ་མི་རི་ཀ་གི་བར་སྣང་ཁ་ལ་ཁ་ཤོ་བྱེད་མཁན་གྱི་ཚན་རིག་པ་དེ་ཚོ་གི་ལག་པ་ལ་ད་འདི་ཚོ་གི་ལོ་རྒྱུས་ཡང་ན་སྙན་ཐོ་གནས་ཚུལ་ག་རེ་ཡིན་ན་ད་ཁོ་རང་ཚོ་ལག་པ་ཡོད་ནི་རེད། དེ་ཡིན་ཙང་མ་ད་དེ་ཚོ་དེ་ཨ་ནི་ཀྱི་གསང་བ་ཆེན་པོ་ཅིག་རེད་དེ་ཡིན་པ་ཡིན་ན་ད་འདི་འདྲ་གི་གནས་ཚུལ་ཐོན་ཐལ་དུས་ཨ་ནི་ཁོ་རང་གི་ཡིག་ཆ་དེ་ཚོ་ཚང་མ་ཨ་ནི་ཀྱི་ཕྱིར་བསྒྲགས་བྱེད་ཀྱི་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ད། འདི་ཚོ་གི་གསང་བ་གཙོ་བོ་འདྲ་ཉར་ས་དེ་འདྲ་ཡིན་ན་ཨ་མི་རི་ཀ་གི་ས་ཁུལ་51པ་ཟེར་ཡ་དེ་འདྲ་ཅིག་ཡོད་ས་རེད། Area 51ལབ་ཡ་ཅིག་དེ་འདྲ་ཡིན་ན་ཨ་མི་རི་ཀ་གི་མངའ་སྡེ་ནེ་བ་ཌ་ལབ་ཡ་འདིའི་ནང་ལོགས་ལ་ཡོད་པའི་གྲོང་ཁྱེར་ཆེན་པོ་ལཱས་ཝེ་གཱས་ལབ་ཡ་འདིའི་ནང་ལོགས་ལ་ཡོད་ས་རེད། ཨོ་བྷ་མ་གི་བཤད་སྲོལ་བྱས་པ་ཡིན་ན་ཨ་ནི་ཡིག་ཆ་འདི་ཚོ་རེད་དེ་ཨ་ནི་དེའི་ནང་ལོགས་ལ་མེད་པ་གཞན་པ་ཅིག་ཟེར་ཡོད་པ། དེ་ཡིན་ཙང་མ་གལ་སྲིད་དེ་ཚོ་རེད་དེ་ཨ་ནི་གི་ཧ་གོ་དགོས་ཡོད་ན་ད་དེ་ཚོ་ད་ལྟ་ཨ་མི་རི་ཀ་གི་སྲིད་འཛིན་ཚོ་ཡིན་ན་དེ་ཚོ་ཚང་མས་གསང་བ་བཤད་བསྡད་ཡོད་རེད་ཟེར་ནས་ཁོ་བཤད་གི་འདུག་བ། དེ་ཡིན་ཙང་མ་ད་དེ་ཚོ་ཨ་ནི་གི་ཕྱི་ལ་གཏོར་དགོས་ཡོད་ན་ཧ་གོ་དགོས་ཡོད་ན་ཨ་ནི་མཐོ་རྒྱུགས་ཧ་ལས་པ་མཁས་པ་ཅིག་གི་ཐོག་ནས་འདི་ཚོ་ཨ་ནི་གི་གསང་བ་དེ་ཤེས་རྟོགས་བྱེད་རྒྱུ་མ་བྱས་པ་ཡིན་ན་ལས་སླ་བོ་ཅིག་མི་ཐུབ་ཚུལ་དེ་འདྲའི་གི་སྐད་ཆ་བཤད་ཡོད་པའི་ཆགས་འདུག་དེ་ཡིན་ཙང་མ་དེའི་ག་རེ་སྟོན་གི་འདུག་ཟེར་ཙང་མ་ཨ་ནི་གི་གསང་བ་འདི་ཚོ་དེ་ཨ་མི་རི་ཀ་སྲིད་འཛིན་ཡིན་པ་ཡིན་ན་ཀྱང་དེ་ཚོ་ཚང་མས་གསང་བ་བཤད་བསྡད་པའི་དེ་འདྲ་གི་གནས་ཚུལ་འདྲ་ཅིག་ཐོན་ཡོད་གི་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙང་མ་ད་དེ་དང་འབྲེལ་བའི་ཌོ་ནལ་ཊམ་ཕ་གི་ཡིན་ན་ཨ་ནི་གི་གསང་བ་འདི་ཚོ་ཁོ་རང་གིས་ཡོངས་སུ་ཕྱིར་བསྒྲགས་བྱེད་རྒྱུ་བཀའ་བཏང་རྒྱུ་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་ཡིན་དུས་ཙམ་པ་ད་དེ་འདྲ་ཡིན་ན་ཁོ་གཉིས་བར་ལ་ཨ་ནི་ཅིག་ཧ་ཅང་གི་རྩོད་གླེང་ཆེན་པོ་ཆགས་པ་འདི་འདྲ་ཡིན་ན་ཅིག་ཨ་མི་རི་ཀ་ནང་ལོགས་ཀྱི་ཅིག་ད་ལྟ་གི་དབང་ཆ་ཡིན་ན་རེད། སྲིད་དོན་གྱི་ཚོགས་པ་གི་ཁ་ཕྱོགས་ཀྱི་ཐོག་ནས་ཡིན་ན་རེད། ད་ལྟའི་གི་གནས་སྐབས་ཡིན་ན་དེ་ཚོ་ཙམ་མ་ཟད་པའི་གི་ད་ང་ཚོ་ས་གོ་ལ་འདི་ལས་འདས་པའི་གི་ཨ་ནི་ཅིག་འཇིག་རྟེན་སྣང་སྲིད་ཁམས་ནང་ལོགས་ལ་ཡོད་པའི་གི་ད་ཕྱི་སྡོད་ཡུལ་མི་སྲོག་ཆགས་གཞན་པ་དེ་འདྲ་དང་འབྲེལ་བའི་ཐོག་ནས་རྩོད་གླེང་ཆེན་པོ་ཅིག་ཆགས་ཡོད་པ་ཟེར་གི་རེད་པ། དེ་འདྲ་ཞིག་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་འོ་ན་བར་སྣང་ནང་ལོགས་ལ་ཨ་ནི་ཅིག་ཡོད་སྲིད་པའི་གི་ཅི་ཟེར་གི་རེད་པ། ཅིག་འཇིག་རྟེན་གཞན་པ་ནང་ཟེར་གི་རེད་པ། ད་ས་གོ་ལ་ལས་འདས་པའི་ད་ལྟ་གི་ཕྱི་སྡོད་ཡུལ་མི་ཟེར་གྱི་འདི་འདྲ་ཡིན་ན་ཡོད་གཏན་འཁེལ་བ་འདྲ་ཅིག་ལ་ཚན་རིག་པ་མང་པོ་གི་ཅི་ཟེར་གི་རེད་པ། ཅིག་ཡིད་ཆེས་ཙམ་མ་ཟད་པའི་གི་དེ་དང་འབྲེལ་བའི་གི་དམིགས་བསལ་གྱི་གནས་ཚུལ་མང་པོ་ཅིག་ཤེས་རྟོགས་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་མ་ད་འདི་འདྲ་ཡིན་ན་ད་ལྟ་འགྲོ་བ་མི་རིགས་ལ་ཉེན་ཁ་ཆེན་པོ་མང་པོ་ཡོད་པ་ནང་ལོགས་ནས་གཅིག་ཡིན་པ་དང་ཚན་རིག་པ་མང་པོ་གིས་ངོས་འཛིན་བྱེད་བསྡད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྒྱལ་གཞུང་གནས་ཚུལ་སོགས་ང་ཚོ་ཡང་ཏག་ཏག་ཡང་ལོག་ཤོག་ཅིག་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན་འདུག་ཅེས།